སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་ནི་འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་ཚང་མའི་དགོངས་དོན་ཡིན་པ་དང་། དེ་ནི་འཇིག་རྟེན་ཀུན་ལ་ཕན་ཐོགས་ཡོད་པ་ཞིག་ཡིན་པ་ཧྥི་ལི་པིན་སི་ར་མོན་མག་སེ་སེའི་གཟེངས་རྟགས་ཐེབས་རྩའི་འགན་འཛིན་སོགས་དང་མཇལ་འཕྲད་སྐབས་བཀའ་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་ད་ཆ་རྒྱལ་ཁབ་ཚང་མར་བོད་རྒྱ་ནག་གི་ཆ་ཤས་ཡིན་པར་ངོས་འཛིན་བྱེད་དགོས་པའི་སྐུལ་མ་བྱེད་བཞིན་པ་དེ་ནི། བོད་རྒྱ་ནག་གི་ཆ་ཤས་ཡིན་པ་རྒྱ་ནག་གཞུང་གི་ངོས་ནས་ཁྲིམས་དང་ལོ་རྒྱུས་གང་གི་ཐད་ནས་ཁུངས་སྐྱེལ་མི་ཐུབ་པའི་རྟགས་མཚན་ཞིག་ཡིན་པ་གསལ་པོ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་བོད་པའི་གྲོང་ཚོ་གསར་རྒྱག་གི་ལས་འཆར་དངོས་སུ་འགོ་འཛུགས་བྱས་ཏེ་ས་ཁང་ཉོ་སྒྲུབ་བྱེད་རྒྱུའི་འཆར་གཞི་ཐོག་བསྐྱོད་མུས་ཡིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་7 པའི་ཚེས་2་དང་ཕྱི་ལོ་2024་ཕྱི་ཟླ་9 པའི་ཚེས་5་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ལོ་2024་ཟླ་བ་9 པའི་ཚེས་4་ཉིན་ཧྥི་ལི་པིན་སི་གི་ར་མོན་མག་སེ་སེ་གཟེངས་རྟགས་ཐེབས་རྩའི་འགན་འཛིན་ལྷན་ཚོགས་དང་ཐེབས་རྩའི་ཚོགས་མི། ར་མོན་མག་སེ་སེ་གཟེངས་རྟགས་ཐོབ་མྱོང་མཁན་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་མཇལ་བཅར་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་འཚེ་མེད་ཞི་བ་ནི་ཆོས་ལུགས་ཆེ་ཁག་ཀུན་གྱི་བསླབ་བྱ་ཡིན་པ་དང་། ལྷག་པར་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་དར་བའི་འཚེ་མེད་ཞི་བའི་ལྟ་གྲུབ་འདི་ནི་འཛམ་གླིང་ནང་ཞི་བདེ་བསྐྲུན་པའི་ས་བོན་ལྟ་བུ་ཡིན་པ་བཀའ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024་ཟླ་བ་9 པའི་ཚེས་4་ཉིན་ཧྥི་ལི་པིན་ར་མོན་མེག་སེ་སེ་གཟེངས་རྟགས་ཐེབས་རྩའི་འགན་འཛིན་ལྷན་ཚོགས་དང་ཐེབས་རྩའི་ཚོགས་མི། ར་མོན་མེག་སེ་སེ་གཟེངས་རྟགས་ཐོབ་མྱོང་མཁན་གྱི་རྒྱ་གར་བ་བཞི་དང་ཧྥི་ལི་པིན་མི་གཉིས། གཞན་ཡང་སྐུ་མགྲོན་སོགས་མི་གྲངས་50་ཙམ་ནས་གཟེངས་རྟགས་དེ་བཞིན་ཕུལ་འགོ་བཙུགས་ནས་ལོ་ངོ་65་ཧྲིལ་པོ་འཁོར་བ་དང་བསྟུན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ཞུས་གནང་སོང་བ་དང་། མཇལ་ཁ་གྲུབ་མཚམས་སུ་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ལམ་ཐོག་༸གོང་ས་མཆོག་གིས་དད་ལྡན་མཇལ་བཅར་བ་རྣམས་ལ་སྩལ་བའི་བཀའ་སློབ་ཅིག་འདོན་སྤེལ་གནང་འདུག་པ། དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇལ་བཅར་བ་རྣམས་ལ་རྒྱ་གར་གྱི་གནའ་བོའི་འཚེ་མེད་ཞི་བའི་ལྟ་གྲུབ་ནི་འཛམ་གླིང་ནང་ཞི་བདེ་བསྐྲུན་རྒྱུའི་ས་བོན་ལྟ་བུ་དེ་ཡིན་པས། ཚང་མས་གཅིག་གྱུར་གྱིས་ལག་བསྟར་ཐུབ་པ་གནང་རྒྱུ་གལ་ཆེན་ཡིན་ཞེས་བཀའ་སློབ་བཀའ་དྲིན་སྩལ་གནང་མཛད་འདུག། ཨ་ནི་རྒྱ་གར་གྱི་ལྟ་གྲུབ་གཙོ་བོ་དེ་འཚེ་བ་མེད་པ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ལྟ་གྲུབ་ཀྱི་ཐོག་ནས་ནང་པ་དང་གཅིག་ཨ་ནི་ག་ཟེར་དགོས་རེད། བོད་སྐད། དེ་འདྲ་གི་ད་རིགས་འདྲ་མི་འདྲ་ཡོང་གི་རེད་དེ། ཡིན་ནའི་འཚེ་བ་མེད་པ་དེ་ཚང་མ་ལོག་གི་གཅིག་གྱུར་གྱི་ལག་ལེན་བཀལ་ཡ་རེད། ངའི་ངོས་ནས་ཆ་བཞག་ནས་ཆུང་ཆུང་སྒང་ནས་འཚེ་བ་མེད་པ་ལ་ཞེ་པོ་ཅིག་གོམས་བསྡད་ཡོད། ད་རང་གི་འཚེ་བ་མེད་པའི་ལམ་དེ་ཉམས་ལེན་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་ངའི་ངོ་ཤེས་གྲོགས་པོ་ཚང་མ་ལོག་ལ་ཡ་འཚེ་བ་མེད་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས། འདུག་སེ་བགྲོ་གླེང་གོ་བསྡུར་བྱེད་བསྡད་ཀྱི་ཡོད། མཇལ་ཁ་གྲུབ་མཚམས་སུ་ར་མོན་མེག་སེ་སེ་གཟེངས་རྟགས་ཐེབས་རྩ་ཁང་གི་འགན་འཛིན་ཆི་ཆི་ལ་ཛི་ཡ་ལགས་ནས། To hear the words of the Dalai Lama. He's such an incredible gentleman. ཁོང་ནས་ཐེངས་འདིར་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་བྱིན་རླབས་ཅན་ཞིག་དང་བརྗེད་དཀའ་བའི་དྲན་རྟེན་ཞིག་ཀྱང་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཡང་དེ་སྔ་ར་མོན་མེག་སེ་སེ་གཟེངས་རྟགས་བཞེས་མཁན་ཨ་རུ་ན་རོའི་ལགས་ནས། This message he gave us today was to practice non-violence. And for me, it's one of the most important things in India today. ང་རང་ལོ་10་ཡིན་པའི་སྐབས་༸གོང་ས་མཆོག་ཐོག་མར་མཇལ་མྱོང་ཡོད་པ་དང་། ཕྱིས་སུ་ཁོང་དང་ཐེངས་མང་པོ་མཇལ་རྒྱུའི་གོ་སྐབས་བྱུང་། ང་ལ་མཚོན་ན་ཁོང་ནི་ངའི་མི་ཚེའི་ནང་གི་མི་སྣ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་དང་། ཁོང་གི་བཀའ་དགོངས་བཞིན་ངའི་ངོས་ནས་མུ་མཐུད་དགོས་མཁོ་ཅན་གྱི་མི་རྣམས་ལ་བྱམས་དང་སྙིང་རྗེ་སྒོམ་པའི་ཐོག་ནས་རོགས་པ་བྱ་རྒྱུའི་འདུན་པ་ཡོད་ཅེས་གསུངས་བྱུང་། ཡང་ཊི་ཨེམ་ཀྲིཤ་ན་ལགས་ཀྱིས། I think he's one of the most special human beings in the world. ༸གོང་ས་མཆོག་ནི་འཛམ་གླིང་དེའི་ཐོག་མི་སྣ་དམིགས་བསལ་ཅན་ཞིག་ཡིན་པ་དང་། ཁོང་ནི་དུས་རྟག་ཏུ་འཛམ་གླིང་ཐོག་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་ལྟ་གྲུབ་སྐོར་གསུང་གི་ཡོད་པས། ཐེངས་འདིར་ཁོང་གི་མཇལ་ཁ་ཐོབ་པ་དེ་ནི་བྱིན་རླབས་ཆེ་ཞིང་བརྗེད་དཀའ་བའི་དུས་བཟང་ཞིག་ཀྱང་ཡིན་པ་གསུངས་བྱུང་། ཐེངས་འདིར་ར་མོན་མེག་སེ་སེ་གཟེངས་རྟགས་ཚོགས་པའི་ངོས་ནས་དེ་སྔ་ར་མོན་མེག་སེ་སེ་གཟེངས་རྟགས་དེ་བཞེས་མཁན་གྱི་མི་སྣ་348་རྣམས་ཀྱིས་ཨེ་ཤི་ཡ་ཁྱོན་ཡོངས་སུ་སྤྱི་ཚོགས་ཞབས་ཞུ་བསྒྲུབས་པའི་མཛད་འཕྲིན་དང་སྙིང་སྟོབས་སོགས་ཀྱི་སྐོར་འཁོད་པའི་དེབ་ཕྲེང་པོ་བདུན་ཅན་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟིགས་འབུལ་ཞུས་ཡོད་པ་རེད། རྩ་བའི་ཕྱི་ལོ་1959་ལོར་༸གོང་ས་མཆོག་དགུང་གྲངས་24་ལ་ཕེབས་སྐབས་ར་མོན་མེག་སེ་སེ་གཟེངས་རྟགས་ཐེབས་རྩའི་ངོས་ནས་༸གོང་ས་མཆོག་ལ་གཟེངས་རྟགས་དེ་ཉིད་འབུལ་བཞེས་མཛད་ཡོད་པ་བཅས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ར་མོན་མེག་སེ་སེ་གཟེངས་རྟགས་བཞེས་མཁན་སྐུ་ན་གཞོན་ཤོས་དེ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། མོན་ཡུལ་དང་བོད་དབར་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་ལ། ལྷག་པར་དུ་རྒྱལ་མཆོག་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་མོན་ཡུལ་དུ་སྐུ་འཁྲུངས་པ་ནས་བཟུང་རྒྱལ་དབང་རིམ་བྱོན་དང་ཐུན་མོང་མ་ཡིན་པའི་བླ་སློབ་ཀྱི་འབྲེལ་བ་དམིགས་བསལ་ཞིག་ཡོད་པ་རེད། མོན་ཡུལ་སེར་སྐྱ་མི་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་སླད། མོན་ཡུལ་ནས་ཡུལ་མི་1000་བརྒལ་བ་བཞུགས་སྒར་དུ་ཆེད་བཅར་གྱིས་བརྟན་བཞུགས་ཆེད་སྐུ་ཚེ་ཚེ་སྒྲུབ་ཞུ་བཞིན་ཡོད་པ་རེད། ཁོང་ཚོའི་ཁོངས་ནས་མི་400་ཙམ་ལ་ཁ་སང་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། རྡ་རམ་ས་ལ་ནས་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བླ་མ་བསྟན་འཛིན་རྒྱ་མཚོ་སྐྱབས་སུ་མཆི། མོན་ཡུལ་དད་ལྡན་མང་ཚོགས་ནས་རིང་མིན་ཕྱི་ཟླ་9་པའི་ཚེས་7་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་འཆར་ཡོད་པ་བཞིན། ཕྱི་ཟླ་9་པའི་ཚེས་4་ཉིན་གྱི་སྔ་དྲོར་མོན་ཡུལ་དད་ལྡན་པ་400་ཙམ་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་དོན་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་ཕེབས་ཀྱི་ཡོད་ཅིང་། ལྷག་པར་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་སྔ་མོན་ཡུལ་དུ་ཆོས་འབྲེལ་བཀའ་དྲིན་བསྩལ་གནང་མཛད་ནས་ལོ་ངོ་65་ཧྲིལ་པོ་འཁོར་གྱི་ཡོད་པ་བཅས། རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམ་པ་ནི་མོན་ཡུལ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བར་སོང་། ཐེངས་འདིར་མོན་ཡུལ་དད་ལྡན་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་ཞེས། མོན་ཡུལ་བརྟན་བཞུགས་བསྟར་འབུལ་གོ་སྒྲིག་ཚོགས་པའི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གཙོ་བོ་ང་ཚོ་ཕུལ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་བོད་ལུགས་དགུང་ལོ་90་ཕེབས་པའི་ཐོག་ལ་གཅིག་ང་ཚོ་ཐུགས་རྗེ་ཡ་གསོལ་འདེབས་ཞུ་གི་ཡོད་རེད། གཅིག་ནས་རྒྱལ་བ་རིན་པོ་ཆེ་མོན་ལ་ཆོས་འབྲེལ་གནང་ནས་ལོ་ངོ་65་འཁོར་བའི་དུས་ཚིགས་ཅིག་དང་བསྟུན་ནས། ད་རྒྱལ་བ་རིན་པོ་ཆེ་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད་བ། དེ་བཀའ་དྲིན་ཆེན་པོ་ཡིན་དུས་སྐུ་མདུན་ལ་ཡ་ད་སྐུ་ཚེ་མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་བྱུང་བ་ཡིན་ཙང་། ང་རང་ཚོ་གི་ཐོག་ནས་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡག་ཆེད་དུ་ཡང་ནས་ཡང་དུ་བརྟན་བཞུགས་དེ་དུས་ལས་མི་ཡོལ་བ་ཕུལ་དགོས་ཡ་དེ་ང་རང་ཚོ་གདུལ་བྱའི་སློབ་མ་ཚོ་གི་ད་ངེས་པར་དུ་ཁུར་ལེན་དགོས་རེད་བ། དེ་ཡིན་ཙང་ད་བརྟན་བཞུགས་ཕུལ་དགོས་ཡ་རྒྱུ་མཚན་གཅིག་དེ་རེད། འདི་ག་གསར་འགོད་པས་མཇལ་བཅར་བ་ཁག་ཅིག་ལ་བཀའ་འདྲི་ཞུས་པར། བསྟན་འཛིན་མཚོ་མོ་ལགས་ཀྱིས་དེ་རིང་གོང་ས་མཆོག་གི་མཇལ་ཁ་ཐོབ་པར་སྐལ་བ་བཟང་པོ་ཡིན་ཞིང་། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཡོད་ཅེས་གསུངས་བྱུང་། དཔེ་ཡག་པོ་བྱུང་། ང་ཚོ་སྐལ་བ་བཟང་པོ་དཔེ་བྱུང་། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ག་འདྲ་བསམ་རྒྱུ་དེ་རྒྱལ་བ་རིན་པོ་ཆེ་ད་ག་རང་ཞུ་ཤག་ང་ཚོ་དཔེ་སྐལ་བ་བཟང་པོ་བྱུང་། ད་འདི་ཙམ་མི་འདི་གམ་མང་པོ་མཇལ་ཁ་སྤྲད་བྱས་འདི་ཐེངས་མ་དང་པོ་རེད། ད་དབང་ནས་ཨ་ནི་ང་ཚོ་དཔེ་ཡག་པོ་བྱུང་། ཨ་ནི་ང་ཚོ་ཅེ་མ་ཡ། Thank you. ལེགས་ཅན། དཀའ་ལས་ཇི་བཞིན་ལས་ཅན། ང་ཚོ་རྒྱལ་བ་རིན་པོ་ཆེ་ཚེ་རིང་པོ་བཞུགས་པའི་སྨོན་ལམ་ཡོད། དེ་ཁོ་ཚོའི་བདེ་པོ་བདེ་སྙམ་སྨོན་ལམ་ཡོད། ཡང་དཀོན་མཆོག་ཚེ་རིང་ལགས་ཀྱིས་ཐེངས་འདིར་གོང་ས་མཆོག་མཇལ་བར་དགའ་སྤྲོ་ཆེན་པོ་བྱུང་ཞིང་། མིག་མཐར་མཆི་མ་འཁོར་བའི་གནས་སྟངས་བྱུང་ཞེས་གསུངས་བྱུང་། ང་དམིགས་བསལ་གྱིས་ད་ང་དཔེ་སེམས་པ་སྐྱིད་པོ་བྱུང་། ཨ་ནི་ང་རང་ཁོ་རང་མིག་ཆུ་ཤོར། ང་ཡང་བསྐྱར་ནས་མཇལ་ཡ་སྨོན་ལམ་རྒྱག་གི་ཡོད། མོན་ཡུལ་དད་ལྡན་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ཆོ་ག་ནི། གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་བཞིན་གསང་བ་རྒྱ་ཅན་གྱི་མདོའི་ནང་ཚན་ལས། ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད་འདུག་ལ། ཐེངས་འདིར་བརྟན་བཞུགས་བསྟར་འབུལ་ཞུ་མཁན་ཁྲོད་མོན་ཡུལ་དད་ལྡན་པ་ཁྱོན་1500་ལྷག་མཉམ་ཞུགས་གནང་གི་ཡོད་པ་རེད་འདུག་རྩ་བའི་བརྟན་བཞུགས་ཀྱི་སྔ་ཉིན་ཕྱི་ཟླ་9་པའི་ཚེས་6་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མོན་གྱི་དད་ལྡན་པ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གནང་འཆར་ཡོད་འདུག་ཀྱང་། ད་ཆ་དེར་འགྱུར་བ་བཏང་སྟེ་ཉིན་དེར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མོན་པ་དད་ལྡན་ཆོས་ཞུ་བ་ཚོར་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས་སྩལ་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁུར་འོག་བོད་པའི་གྲོང་ཚོ་འཛུགས་སྐྲུན་གྱི་ལས་འཆར་དངོས་སུ་འགོ་འཛུགས་བྱ་རྒྱུ་ཡིན་པ་ཕྱི་ཟླ་9་པའི་ཚེས་3་ཉིན། TTPའམ་བོད་ཀྱི་གྲོང་ཚོའི་ལས་འཆར་ཚོགས་པས་གསལ་བསྒྲགས་བྱས་འདུག་མི་ནི་སོ་ཊ་བོད་པའི་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་བོད་པའི་གྲོང་ཚོ་འཛུགས་སྐྲུན་ལས་འཆར་གྱི་ས་ཁང་འགན་འཛིན་ཟླ་བ་བཀྲ་ཤིས་ལགས་ཀྱིས། བོད་པའི་གྲོང་ཚོ་ཟུར་དུ་འཛུགས་རྒྱུའི་དམིགས་ཡུལ་ནི། བྱང་ཨ་མི་རི་ཀའི་ནང་ཡོད་པའི་བོད་མི་ཚོའི་རིག་གཞུང་བདག་གཅེས་དང་སྲུང་སྐྱོབ། དེ་བཞིན་མ་འོངས་པའི་མི་རབས་རྣམས་ཀྱི་ཆེད་དུ་སྐད་ཡིག་སྲུང་སྐྱོབ་བཅས་ཀྱི་ཆེད་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྤྱིར་བཏང་གི་ང་ཚོའི་ད་ལྟའི་གི་གནས་སྟངས་ཀྱི་ཐོག་ནས་མི་མང་གི་མཉམ་ཞུགས་བྱེད་ཡས་ཐོག་ལ་རེ་སྐུལ་ཅིག་བརྒྱབ་ན་བསམ་བྱས། ཨ་ནི་མི་མང་གང་མང་ཅིག་མཉམ་ཞུགས་གནང་རོགས་གནང་། ཨ་ནི་ང་ཚོའི་ད་ལྟའི་གི་བོད་པའི་སྐད་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཡས་ལ་གཞིས་ཆགས་ལས་འོས་པ་དང་གཞིས་ཆགས་ལས་གལ་ཆེ་ཅིག་གཞན་པ་ང་ཚོ་གང་ཡང་ཅིག་སྐྱོབ་ཚུགས་ཀྱི་མེད་པ་དེ་ད་ལྷན་རྒྱས་ཚང་མས་མཁྱེན་ས་རེད། དེའི་ཐོག་ནས་ཨ་ནི་ལྷན་རྒྱས་དེའི་ནང་ལོགས་ལ་མཉམ་ཞུགས་གང་མང་གནང་དང་ཞུ་ཡོད། བོད་པའི་གྲོང་ཚོ་གཞིས་ཆགས་དེར་དང་པོ་སྡོད་ཁང་ནས་འགོ་བཙུགས་ཏེ། རིམ་པས་དགོན་པ་དང་བུ་བཅོལ་ཁང་། རྒན་གསོ་ཁང་། ཟ་ཁང་། ཚོང་ཁང་སོགས་རྒྱག་རྒྱུའི་འཆར་གཞི་ཡོད་པ་རེད་འདུག་མི་ནི་སོ་ཊའི་བོད་པའི་གྲོང་ཚོ་འཛུགས་སྐྲུན་གྱི་ལས་གཞི་ཁག་ཕྱི་ལོ་2025་ཙམ་ནས་འགོ་འཛུགས་ཐུབ་རྒྱུའི་རེ་བ་བྱེད་བཞིན་འདུག་ཅིང་། སྡོད་ཁང་གསར་རྒྱག་སོགས་འཆར་གཞི་ཆེ་བའི་ལས་འཆར་ཁག་འབྱུང་འགྱུར་གྱི་ལོ་ལྔ་དང་དྲུག་ནང་འགྲུབ་ཐུབ་རྒྱུའི་དམིགས་ཡུལ་བཟུང་བཞིན་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། འཆར་གཞི་དེའི་ཆེད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་མི་རི་ཀའི་ཌོ་ལར་ས་ཡ་4་ཙམ་སྐྱེད་མེད་བུན་འདོན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། གལ་ཏེ་འཆར་གཞི་དེ་ལག་བསྟར་ཐུབ་ཚེ། འདི་ནི་ཨ་མི་རི་ཀའི་ནང་བོད་པའི་གྲོང་ཚོ་དང་པོ་དེ་ཆགས་རྒྱུ་ཡིན་པ་རེད། ཕྱི་ཟླ་9་པའི་ཚེས་3་ནས་5་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་ཡོད་ཅིང་། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཨེ་རིག་གྷར་སེ་ཏི་མཆོག་དུས་སྟོན་དུ་གཟིགས་ཞིབ་ཆེད་ཕེབས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་བོད་དོན་ཐད་ཀྱི་རྒྱབ་སྐྱོར་ནི་རིག་གཞུང་ལ་དགའ་མོས་བྱེད་པའི་ངོ་བོ་ཙམ་མིན་པར། དེ་ལས་སྤྲོས་ཏེ་བོད་མི་ཚོས་རང་གི་རིག་གཞུང་གི་སྙིང་པོར་ངོས་འཛིན་བྱས་པའི་ཞི་བདེ་དང་བྱམས་པ། སྙིང་རྗེ་ལ་སོགས་པའི་རིག་གཞུང་སྲུང་སྐྱོབ་དགོས་རྒྱུར་ངོས་འཛིན་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་འདུག་ལ། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་གྷར་སེ་ཏི་མཆོག་གིས། ཇི་སྲིད་དུ་ང་ཚོའི་མཉམ་གནས་ཀྱི་ནུས་པ་ཡོད་པ་དེ་སྲིད་དུ་རིག་གཞུང་དང་ཤེས་ཡོན། སྐད་ཡིག་དང་རིག་གཞུང་སོགས་ཐབས་ལམ་གང་ཞིག་གི་ཐོག་ནས་གཏོར་བཤིག་གཏོང་ཐབས་བྱེད་ནའང་ལམ་ལྷོང་ཡོང་གི་མ་རེད་ཅེས་གསུངས་འདུག་བོད་ཀྱི་དུས་སྟོན་དེའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་ད་ཆ་རྒྱལ་ཁབ་ཚང་མར་བོད་རྒྱ་ནག་གི་ཆ་ཤས་ཡིན་པར་ངོས་འཛིན་བྱེད་དགོས་པའི་སྐུལ་མ་བྱེད་བཞིན་པ་དེ་ནི། བོད་རྒྱ་ནག་གི་ཆ་ཤས་ཡིན་པ་རྒྱ་ནག་གཞུང་གི་ངོས་ནས་ཁྲིམས་དང་ལོ་རྒྱུས་གང་གི་ཐད་ནས་ཁུངས་སྐྱེལ་མི་ཐུབ་པའི་རྟགས་མཚན་ཞིག་ཡིན་པ་གསལ་པོ་རེད་ཅེས་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་2024་ཟླ་9་པའི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་ཉིན་གྲངས་གསུམ་རིང་བོད་ཀྱི་དུས་སྟོན་The Spirit of Tibet་ཞེས་པ་ཞིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་སོང་བ་དང་། ཉིན་གསུམ་གྱི་མཛད་སྒོ་དེའི་རིང་དམིགས་བསལ་གྱིས་བོད་ཀྱི་རིག་གཞུང་དང་ཆོས་ལུགས། བཙན་བྱོལ་བོད་མིའི་གནས་སྟངས་བཅས་ཀྱི་སྐོར་ལ་གོ་རྟོགས་སྤེལ་རྒྱུ་དང་། ལྷག་པར་བོད་ཀྱི་སྒྱུ་རྩལ་འགྲེམས་སྟོན་དང་དཔེ་དེབ་ཚོང་འགྲེམས། བོད་དང་འབྲེལ་ཡོད་ཀྱི་གློག་བརྙན་རིགས་གཟིགས་ཕུལ། བོད་ཀྱི་ཟས་རིགས་འགྲེམས་སྟོན། དེ་བཞིན་བོད་ཀྱི་གནའ་རབས་ལོ་རྒྱུས་དང་ཆབ་སྲིད་བཅས་ཀྱི་གནད་དོན་འདྲ་མིན་ཐོག་ལ་མཁས་པའི་བགྲོ་གླེང་སོགས་གོ་སྒྲིག་ཡོད་པ་རེད་འདུག་ད་རིང་ཉིན་དང་པོའི་བརྗོད་གཞི་ནི་Relevance of Tibet to India: Past, Present and Future་ཞེས་འཕགས་བོད་གཉིས་ཀྱི་འདས་དང་མ་འོངས་ད་ལྟ་གསུམ་གྱི་འབྲེལ་ལམ་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། རྒྱ་གར་རྒྱལ་ཚོགས་ཀྱི་སྐུ་ཚབ་ཟུར་པ་དི་ལིབ་སིན་ཧ་ལགས། བོད་རིག་པའི་ཆེད་མཁས་པ་ཀླའུ་ཌི་ཨར་པི་ལགས་དང་། རྒྱ་གར་གྱི་དམག་དོན་སློབ་གཉེར་ལྟེ་གནས་ཁང་གི་ངེས་སྟོན་པ་དང་དམག་སྤྱི་ཟུར་པ་བི་ནོད་བྷ་ཊི་ཡ་ལགས་བཅས་ནས་གསུང་བཤད་གནང་སོང་བ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་དང་རྒྱ་ནག་གཞུང་གིས་ད་ལྟ་རྒྱལ་ཁབ་ཚང་མར་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཤེས་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ་དེ། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་ཁུངས་སྐྱེལ་ཁྲིམས་མཐུན་གང་ཡང་མེད་པའི་རྐྱེན་གྱིས་ཡིན་པ་གསལ་པོར་ཤེས་རྟོགས་ཐུབ་པ་མ་ཟད། རྒྱ་ནག་ནི་བདེན་པ་གང་ལའང་ཁས་ལེན་མ་བྱས་པ་དང་དགག་རྒྱག་གི་ནང་དུ་ལྷུང་ཡོད་ཅེས་གསུངས་བྱུང་། Always be lasting. So that is why we need to focus more on non-violence. ཡང་རྒྱ་གར་རྒྱལ་ཚོགས་ཀྱི་སྐུ་ཚབ་ཟུར་པ་དི་ལིབ་སིན་ཧ་ལགས་ཀྱིས། བོད་ནི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་དང་ཞི་བདེ་ཤོས་ཤིག་ཡིན་པ་དང་། བོད་དང་རྒྱ་གར་གྱི་འབྲེལ་བ་དེ་ནི་གནའ་རབས་ནས་ནང་ཆོས་དང་ས་མཚམས་ཀྱི་འབྲེལ་བ་ཞིག་ཆགས་ཀྱི་ཡོད་པ་དང་། བོད་དང་རྒྱ་གར་གྱི་ས་མཚམས་དེ་ལ་རྒྱ་དཀར་ནག་གི་ས་མཚམས་མི་འབོད་པའི་རེ་སྐུལ་ཞུས་གནང་སོང་། Was in India was itself a hostile act. རྒྱ་གར་གྱི་དམག་དོན་སློབ་གཉེར་བསྟི་གནས་ཁང་གི་ངེས་སྟོན་པ་དང་དམག་སྤྱི་ཟུར་པ་བི་ནོད་བྷ་ཊི་ཡ་ལགས་ཀྱིས་ཀྱང་རྒྱ་ནག་གིས་དུས་ཡུན་རིང་པོའི་སྲིད་བྱུས་བསྟེན་གྱི་ཡོད་ཀྱང་། དེའི་མཉམ་དུ་དོན་དངོས་ཀྱི་ལོ་རྒྱུས་དེ་དག་གཏིང་བརྗེད་དུ་ཕྱིན་པ་སོགས་བྱུང་གི་ཡོད་པས། ང་ཚོས་ཇི་ཙམ་ཤེས་ན་དེའི་ཚད་ཀྱི་རེ་བ་འཕེལ་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་སོང་། ཡང་གསུང་བཤད་དེའི་ནང་བོད་རིག་པའི་ཆེད་མཁས་པ་ཀླའུ་ཌི་ཨར་པི་ལགས་ཀྱིས། བོད་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གསལ་པོར་སྟོན་ཆེད་བོད་ཀྱི་སྔ་མོའི་ས་ཁྲ་བསྟན་ནས་དེ་དང་མཉམ་དུ་འགྲེལ་བརྗོད་ཞིབ་གསལ་རྒྱག་གནང་སོང་། གཞན་དུས་སྟོན་གྱི་ཉིན་དང་པོའི་ཉིན་རྒྱབ་ཏུ་མི་འགྱུར་རིན་པོ་ཆེ་མཆོག་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་གནང་མཛད་སོང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཐེངས་འདིར་བོད་ཀྱི་དུས་སྟོན་གོ་སྒྲིག་གནང་བའི་དམིགས་ཡུལ་ནི། བོད་ཀྱི་གནས་སྟངས་དེ་རྒྱལ་སྤྱིའི་ཐོག་ངོ་སྤྲོད་བྱེད་དགོས་པའི་གནས་སྟངས་གལ་ཆེན་ཞིག་འཛིན་པའི་ཐོག་བོད་དོན་ཐོག་དོ་སྣང་ཡོད་མཁན་རྣམས་ལ་དོ་སྣང་གསར་པ་ཡོང་རྒྱུའི་རེ་བ་དང་། ལྷག་པར་བོད་ཀྱི་གནས་ཚུལ་དེ་རྒྱ་གར་མི་མང་ཁྲོད་མཁྱེན་རྟོགས་ཐུབ་པའི་རེ་བ་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། འདིའི་ནང་ལོགས་ལ་ད་ལྟ་གནང་ཡ་དང་ཨ་ནི་ཐུན་མོང་གི་ད་ལྟ་བོད་ཀྱི་རིག་གཞུང་དང་དེ་འདྲའི་གི་ཐོག་ནས་སྣ་འཛོམས་པོའི་ཐོག་ནས་གི་ཅིག་མར་རྒྱ་གར་མི་མང་ལ་མར་གཟིགས་འབུལ་ཞུ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ད་རེས་ཀྱི་ཞུ་དགོས་རྒྱུ་མཚན་གཙོ་བོ་དེ་བོད་ཀྱི་གནས་སྟངས་དེ་རྒྱལ་སྤྱིའི་སྟེང་ལ་ཤེས་དགོས་དེ་ང་ཚོས་གི་ད་ཅིག་གོ་སྐབས་འཇུ་དགོས་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། རྒྱ་གར་རྒྱལ་ས་ལྡི་ལི་ཡིན་པ་ཡིན་ནའི་གི་2018་ནས་ཕྱིན་བྱས་ད་རེས་བར་དུ་ཨ་ནི་བོད་ཀྱི་དུས་སྟོན་སྲུང་བརྩི་ཞུས་མེད་དུས་ཙམ་པ་ལ། ད་རིང་དེ་ཡང་སྲུང་བརྩི་ཅིག་ཟླ་བ་ལོ་6་ཞིག་ལ་སྲུང་བརྩི་ཞུས་པ་ཡིན་ན། དེའི་དུས་ལ་ཡང་བོད་དོན་ཐོག་ལ་ཨ་ནི་ནམ་རྒྱུན་དོ་སྣང་ཡོད་མཁན་ཡིན་ནི་རེད། བོད་དོན་ཐོག་ལ་དོ་སྣང་གསར་པ་ཡང་ཅིག་སྐྱེ་ཐུབ་ཡས་ཀྱི་ང་ཚོ་རེ་བ་བཟང་པོ་ཞིག་བསྐྲུན་གྱི་ཡོད་རེད་ལགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2024ཟླ་བ་9པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དམངས་གཙོའི་དུས་དྲན་ཐེངས་64པའི་གཞུང་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཡུ་རོབ་སྦལ་ཏིག་གླིང་ཕྲན་གྱི་ཨི་སི་ཊོ་ནི་ཡའི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇུ་གུ་ཀ་ལེ་རེད་ལགས་ཀྱི་སྣེ་ཁྲིད་འོག་གྲོས་ཚོགས་ཀྱི་འཐུས་མི་དང་ལས་བྱེད་པ་ཁག་ཅིག་ཕེབས་ཞུགས་གནང་བར་ཨེ་སི་ཊོ་ནི་ཡའི་རྒྱལ་སར་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་སྐྱོན་བརྗོད་བྱས་འདུག། རྒྱ་ནག་གཞུང་ཚབ་ཁང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཚུལ་དང་། བཙན་བྱོལ་བོད་གཞུང་ཟེར་བ་དེ་ནི་ཆབ་སྲིད་ཀྱི་ཁ་བྲལ་བ་ཡིན་ཚུལ་སོགས་ནམ་རྒྱུན་གྱི་རྒྱ་ནག་གི་ལངས་ཕྱོགས་དང་བཤད་སྟངས་ཁག་བསྐྱར་ཟློས་བྱས་ཏེ། ཨེ་སི་ཊོ་ནི་ཡའི་གཞུང་གིས་བོད་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པའི་ལངས་ཕྱོགས་ལ་འགྱུར་བ་མེད་པ་དང་། བོད་རང་བཙན་གྱི་ལས་འགུལ་ཅི་རིགས་ལ་རྒྱབ་སྐྱོར་མཚམས་འཇོག་དགོས་པ་དང་། གྲོས་ཚོགས་འཐུས་མི་ཁག་ཅིག་བཙན་བྱོལ་བོད་གཞུང་གི་ལྟེ་གནས་ལ་བསྐྱོད་པ་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་བྱས་འདུག། བདེ་སྐྱིད་ངོ་མ་ནི་གཙོ་བོ་བསམ་བློའི་འཁྱེར་སོ་ལ་རག་ལུས་ཡོད་པས། ལུས་པོའི་བདེ་ཐང་གཅིག་པུར་འབྲེལ་བ་མེད་པ་སྐྱབས་བཅོལ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་རྒྱལ་སར་འཚོགས་པའི་བོད་ཀྱི་དུས་སྟོན་ཐོག་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ཟླ་བ་9པའི་ཚེས་4ནི་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ལྟེ་གནས་ཁང་དུ་འཚོགས་བཞིན་པའི་བོད་ཀྱི་དུས་སྟོན་གྱི་ཉིན་གཉིས་པ་དེ་ཆགས་ཀྱི་ཡོད་པས། ཉིན་གཉིས་པའི་ཐོག་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་བདེ་སྐྱིད་ཀྱི་སྐོར་ལ་བཀའ་སློབ་སྩལ་གནང་བའི་ནང་། ཁོང་གིས་བདེ་སྐྱིད་ངོ་མ་ནི་སྡུག་བསྔལ་གྱི་རྒྱུ་མི་འགྲོ་བ་དང་། སྡུག་བསྔལ་ངོ་མ་ནི་སེམས་ཀྱི་འཁྱེར་སོ་དང་བསམ་བློའི་འཁྱེར་སོ་ལ་བརྟེན་ནས་བྱུང་བ་ལས། ལུས་པོའི་བདེ་ཐང་དང་འབྲེལ་བ་མེད་པ་མ་ཟད། བདེ་སྐྱིད་འཚོལ་བ་ལ་ང་ཚོས་ཐོག་མར་སྡུག་བསྔལ་གྱི་རྒྱུ་འཚོལ་ཞིབ་བྱས་ཏེ། སྡུག་བསྔལ་གྱི་རྩ་བའི་རྒྱུ་དེ་སྤང་དགོས་པ་ཡིན་ཞེས་གསུངས་བ་དང་སྦྲགས། མི་ཐམས་ཅད་ཀྱིས་བདེ་བ་འདོད་པ་དང་མི་བདེ་བ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་མ་ཟད། ང་ཚོའི་བདེ་སྐྱིད་ཀྱི་ཆེད་དུ་རང་ཉིད་ཀྱི་བྱ་སྤྱོད་ལ་སྤྱོད་པ་གཏོད་དགོས་པ་རེད་ཅེས་བཀའ་སློབ་སྩལ་གནང་མཛད་སོང་། འདི་ནི་ཁོང་ཁྲོ་དང་སྡང་ཟུག་འཚེ་བ་གང་ནས་ཡོང་གི་ཡོད་མེད་ཀྱི་འབྱུང་རྩ་དང་། འགན་འཁྲི་ག་བར་ཐུག་ཡོད་པ་འདི་རྩད་ཞིབ་དང་བརྟག་དཔྱད་བྱེད་པའི་ཐབས་ལམ་ཞིག་ཡིན། འདི་ནི་རྩོད་གཞི་ཆེན་པོ་ཞིག་རེད། ཁོང་ཁྲོ་དང་ཞེད་སྣང་ནི་མི་ལ་མི་བདེ་བ་བྱུང་བའི་འབྱུང་ཁུངས་ཡིན། Anger is a cause of discomfort. Fear is a cause of discomfort and unhappiness. གཞན་ཡང་བོད་ཀྱི་དུས་སྟོན་གྱི་ཉིན་གཉིས་པའི་ཐོག་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོས་འཛམ་གླིང་ཞི་བདེའི་ཆེད་དུ་ཞབས་འདེགས་བསྐྱངས་གནང་མཛད་ཡོད་པ། The Great 14th Dalai Lama Contribution to the World Peace ཞེས་པའི་བརྗོད་གཞིའི་ཐོག་ལ། Shri Rajiv Malhotra དང་Shri Najeeb Jung། ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་ལགས་དང་། Professor Anand Kumar ལགས་བཅས་ཀྱི་ཐོག་ལ་གསུང་བཤད་གནང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། མི་མང་དང་འགོ་ཁྲིད་ཀྱི་རྣམ་དཔྱོད་ཟུང་འབྲེལ་གྱིས་མང་གཙོའི་ལམ་དུ་འགྲོ་ཐུབ་དགོས་ཀྱི་རེད་ཅེས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དབུ་བརྙེས་ནས་ལོ་ངོ་30འཁོར་བའི་དུས་དྲན་ཐོག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུངས་འདུག། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཙུགས་ནས་ལོ་ངོ་ཧྲིལ་བོ་30འཁོར་བ་གི་དུས་དྲན་ཟིག་ཕྱི་ཟླ་9པ་གི་ཚེས་པ་4གི་ཉི་མ་སྲུང་བརྩི་གནང་བ་གི་སྟེང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སྐུ་མགྲོན་གཙོ་བོ་ལ་ཆེད་ཕེབས་ཀྱིས། དེར་འདུས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་མི་དང་གཞུང་འབྲེལ་མིན་པ་གི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ་བཅས་ལ་གསུང་བཤད་གནང་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་རྒྱལ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཆབ་སྲིད་ཚོགས་པ་གི་ལམ་ལུགས་དགོས་པར་དགོངས་བཞེས་ཀྱིས། རྒྱལ་ཡོངས་དམངས་གཙོ་ཚོགས་པ་བཙུགས་པ་དེ་ཡང་ཐོག་མར་གོང་ས་མཆོག་གི་བཀའ་དགོངས་ལ་བརྟེན་ནས་བཙུགས་བཞག་པ། རྣམ་པ་ཚོས་གསུངས་སོང་བ་དེ་ང་ཚོའི་ངོས་ནས་གལ་ཆེན་པོ་བརྩི་གི་ཡོད་པ་དང་། མ་འོངས་པར་ཡང་ང་ཚོས་གོམ་པ་ཇི་ལྟར་སྤོ་ནའང་མི་མང་གི་འདོད་པ་དང་། སྐབས་དང་དུས་ལ་འགོ་ཁྲིད་མཁན་གྱི་དགོངས་པ་བཞེས་ཕྱོགས་བཅས་ལ་མི་མང་དང་འགོ་ཁྲིད་ཀྱི་རྣམ་དཔྱོད་ཟུང་འབྲེལ་གྱི་ཐོག་ནས། དམངས་གཙོའི་ལམ་དུ་འགྲོ་ཐུབ་པ་དགོས་པ་གི་སྐོར་གསལ་སྟོན་གནང་གི་འདུག། མ་འོངས་པ་ཡིན་ན་ཡང་ང་ཚོ་གོམ་པ་ག་འདྲ་འདྲ་སྤོ་ན་ཡང་མི་མང་གི་འདོད་པ་རེད། སྐབས་དང་དུས་ལ་འགོ་ཁྲིད་མཁན་གྱི་དགོངས་པ་བཞེས་ཕྱོགས་རེད། ཨ་ནི་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་མི་མང་གི་རྣམ་དཔྱོད་དང་འགོ་ཁྲིད་ཀྱི་རྣམ་དཔྱོད་ཟུང་འབྲེལ་གྱི་ཐོག་ནས་དམངས་གཙོའི་གི་ལམ་དུ་འགྲོ་ཐུབ་ཀྱི་ཡོད་ཅེས་དགོས་ཀྱི་ཡོད་རེད་མ་གཏོགས། མི་མང་གི་རྣམ་དཔྱོད་མེད་པ། འགོ་ཁྲིད་གཅིག་པུ་གི་རྣམ་དཔྱོད་བསྟན་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ནི་དེ་ནང་བཞིན་མི་མང་གི་རྣམ་དཔྱོད་གཞིར་བཟུང་གི་འགོ་ཁྲིད་ཀྱི་དུས་ནས་དུས་སུ་དེ་ལག་ལེན་བསྟར་མ་ཐུབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། གང་ལྟར་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད། ཆ་ཚང་བ་ཅིག། དེ་ཡིན་དུས་ངས་གོང་དུ་ཞུས་པ་གཞིར་བཟུང་རེད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡོད་རེད། དམངས་གཙོ་གསོལ་རས་གནང་འོང་དུས་ང་ཚོ་ལག་ལེན་བསྟར་མཁན་གྱི་མི་མང་དེ་ཚོ་ལ་རྣམ་དཔྱོད་དགོས་རེད་ཟེར་ཡ་དེ། ཕྱོགས་གཅིག་ནས་གོ་རྟོགས་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་ཤེས་ཡོན་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་གུ་ཡངས་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་བཟོད་བསྲན་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་བློས་གཏོང་དགོས་ཀྱི་ཡོད་རེད། འགོ་ཁྲིད་མཁན་གྱི་འགོ་ཁྲིད་སུ་ཡིན་ན་ཡང་མི་མང་གི་ཆེད་དུ་བློས་གཏོང་བྱེད་ཐུབ་དགོས་ཀྱི་ཡོད་རེད། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་གཙོ་དགེ་འདུན་ཆོས་འཕེལ་ལགས་ནས། སྤྱི་ལོ་1994གི་ལོ་ནས་ད་བར་དམངས་གཙོ་ཚོགས་པ་གི་རྒན་རབས་རྣམས་ཀྱིས་སྐུ་ལས་རབ་དང་རིམ་པར་བསྐྱོན་ཏེ། གྲུབ་འབྲས་ཀྱང་ཧ་ཅང་ཡག་པོ་ཐོབ་ཡོད་པས། མ་འོངས་པར་དེ་ཚོ་མཇུག་སྐྱོང་བྱེད་རྒྱུ་གལ་ཆེན་པོ་དང་། ང་རང་ཚོགས་གཙོའི་མིང་འཁུར་བ་གི་ཆ་ནས་མཁས་དབང་རྣམ་པ་གདན་ཞུས་ཀྱིས། མ་འོངས་པར་མང་ཚོགས་ཀྱི་ནང་དམངས་གཙོའི་གོ་རྟོགས་སྤེལ་རྒྱུ་དང་། ཆབ་སྲིད་ཀྱི་གོ་རྟོགས་སྤེལ་བ་སོགས་ཀྱི་ཐོག་ལས་ཀ་འབད་བརྩོན་གྱི་གྲ་སྒྲིག་ཨང་གསར་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ང་ཚོགས་གཙོ་གཅིག་གི་མིང་འཁྱེར་བའི་ཞུས་ནས་ཨ་ནི་མཁས་དབང་རྣམ་པ་གདན་འདྲེན་ཞུས་བྱས་ནས་ཨ་ནི་གཅིག་ང་ཚོ་གི་ད་གིན་གོང་ལ་ཞུས་པ་ནང་བཞིན་ཨ་ནི་གཅིག་མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་མང་ཚོགས་ཀྱི་གོ་རྟོགས་སྤེལ་ཡ། མང་ཚོགས་ཕེབས་རང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ། ཨ་ནི་དེ་ཚོ་གི་ཐོག་ལ་ཨ་ནི་གཅིག་མ་འོངས་པ་ལ་ཡིན་པས་ན་ལས་ཀ་བྱེད་ཡ་གི་འབད་བརྩོན་བྱེད་ཡ་གི་ཨ་ནི་གྲ་སྒྲིག་ཧང་སང་ཡིན། ཡིན་པས་ན་དེ་ཚོ་གི་སྒང་ལ་ཡིན་པས་ན་མ་འོངས་པ་ལ་འབྲས་བུ་གལ་ཆེན་པོ་ཅིག་ཐོན་གྱི་རེད་བསམ་གྱི་འདུག་དུས་ཚོད་འདྲ་པོ་དེ་ཅིག་སྐལ་བཟང་འདྲ་པོ་ཅིག་ཆགས་ཅིག་དེ་འདྲ་གི་ཅིག་མ་དངོས་སུ་ཅིག་མ་ཕྱི་ལོགས་ལ་དོན་ཡ་འདྲ་པོ་དེ་འདྲ་བྱུང་མ་སོང་སྟེ། ཡིན་པས་ན་གྲ་སྒྲིག་ཨང་གསར་འདྲ་པོ་ཅིག་བྱས་ཅིག་མང་ཚོགས་ཀྱི་ནང་ལོགས་ལ་གང་ཐུབ་ཐུབ་འདྲ་པོ་ཅིག་གི་ཐོག་ལ་གང་ལྟར་མི་རིགས་ཀྱི་རྩ་དོན་རེད། དེ་ནས་ཅིག་ཚོགས་པ་ཡར་རྒྱས་བཏང་ཡ་རེད། ཨ་ནི་ཅིག་ཕྱོགས་བསྐྱོད་འགྲོ་ཡ་རེད། དེ་ནས་མང་ཚོགས་ནང་གོ་རྟོགས་སྤེལ་ཅིག་ད་གང་ལྟར་སྤྱི་འཐུས་དེ་འདྲ་ཕྱོགས་བསྐྱོད་ཕེབས་མཁན་དེ་འདྲ་དུས་ཚོད་རག་རོགས་བྱས་ན་དེ་དམངས་གཙོ་ཚོགས་པ་གི་གོ་སྒྲིག་གི་ཐོག་ནས་དེ་འདྲ་ཕར་ཚུར་བསྐྱོད་ཡ་གི་ཐོག་ལ་དེ་འདྲ་གི་ཆ་རྐྱེན་གྲ་སྒྲིག་འདྲ་པོ་ཨང་གསར་འདྲ་པོ་ཡོད་ལ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དབུ་བརྙེས་ནས་ལོ་ངོ་ཧྲིལ་བོ་30་འཁོར་བ་གི་དུས་དྲན་དུ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས། སློབ་སྟོན་པ་ཐུབ་བསྟན་སྙན་གྲགས་ལགས་བཅས་སྐུ་མགྲོན་དུ་གདན་ཞུས་ཀྱིས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ལོ་རྒྱུས་བརྒྱུད་རིམ་ཞིབ་ཕྲ་སོགས་ངོ་སྤྲོད་གསུང་བཤད་གནང་ཡོད་ཅིང་། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནི་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་ནང་། སྲིད་དོན་ཚོགས་པ་གི་ལམ་ལུགས་གལ་ཆེན་ཡིན་པ་གི་བཀའ་ཕེབས་པ་བཞིན། སྤྱི་ལོ་1992་གི་ལོར་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་8་པ་གི་སྟེང་། སྲིད་དོན་ཚོགས་པ་གསར་འཛུགས་ཀྱི་གྲོས་ཆོད་བཞག་སྟེ། སྤྱི་ལོ་1994་གི་ལོ་གི་ཟླ་བ་9་པ་གི་ཚེས་པ་2་གི་ཉི་མ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་མཚན་གནས་དང་ཁྲིམས་སྒྲིག་སོགས་གཏན་འབེབས་གནང་ཐུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཞྭ་དཀར་བསྟན་པའི་གཙུག་རྒྱན་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས་ལ་དྭགས་སུ་གཤེན་བསྟན་གཡུང་དྲུང་ལྷ་རྩེ་དགོན་དབུ་འབྱེད་ཀྱི་རབ་གནས་གནང་ཡོད་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ལ་དྭགས་གཤེན་བསྟན་གཡུང་དྲུང་ལྷ་རྩེ་ཡི་སྡེ་དགོན་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་གིས་ཕྱི་ལོ་2024་ཕྱི་ཟླ་9་པའི་ཚེས་3་ཉིན་ལ་དྭགས་གཤེན་བསྟན་གཡུང་དྲུང་ལྷ་རྩེ་དགོན་དབུ་འབྱེད་རབ་གནས་གནང་སོང་། དེ་དུས་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ས་གནས་སུ་ཆེད་ཕེབས་གནང་འདུག་ལ། ཡང་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཚབ་དང་སྤྱི་འཐུས། ཡང་ལ་དྭགས་དགོན་སྤྱི་ལྷན་ཚོགས་ཀྱི་དབུ་སྐྱོང་། དེ་བཞིན་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་མང་གཙོའི་ཀ་བ་གསུམ་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་ཁག་ཚང་འཛོམས་གནང་འདུག་ལ་དྭགས་གཤེན་བསྟན་གཡུང་དྲུང་དགོན་གྱི་མཁན་པོ་དང་ལ་དྭགས་བོན་རིག་གཞུང་གཅེས་འཛིན་ཚོགས་པའི་འགན་འཛིན་ཡིན་པ་མཁན་པོ་ལུང་རིགས་ཉི་མ་ལགས་ནས་དགོན་པ་དབུ་འབྱེད་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། སྤྱི་ལོ་1994་ལོ་མི་མང་རང་གིས་ད་ཅིག་གི་གཙོ་ཆེ་མི་གྲོང་པ་དྲུག་གི་འགན་འདྲ་བོ་བྱས་བྱས་ནས། དགོན་པ་ཟེར་མཁན་ཡོད་མ་རེད། སྤྱི་ཁང་གི་རྣམ་པ་བྱས་ནས་བཞེངས་པ་རེད། དེ་འདུག་བྱས་ནས་ད་ལྟ་དགོན་པ་དེ་མ་བཞེངས་བར་དུ་ཁོ་རང་ཚོ་གང་ཐུབ་ཅི་ཐུབ་ཅིག་སོ་སོ་ཆོས་དང་རིག་གཞུང་མི་ཉམས་རྒྱུན་འཁྱོངས་བྱེད་ཡ་གི་འགན་བཞེས་གནང་། དེར་འདུག་ཞུ་ར་དམིགས་བསལ་ད་སློབ་གཉེར་ཟེར་མཁན་འཛིན་གྲྭ་ཟེར་ཚོགས་སྟངས་ཡོད་མ་རེད། དེ་ནི་ཉ་སྟོང་ཚེས་8་རེད། ཚེས་བཟང་དུས་བཟང་རེད། གང་དང་གང་ཡིན་ན་ལ་ཅིག་ཞབས་བརྟན་སྒྲུབ་ཡ་འདྲ་བོ་དང་སྐུ་མདུན་ཞབས་རིམ་རེད། ང་རང་བླ་ཆེན་ཞབས་རིམ་རེད། སོ་སོ་སྒེར་གྱི་ཞབས་རིམ་ཚང་མ་ད་སྤྱི་པའི་སྤྱི་ཁང་ནང་སྒྲུབ་དགོས་རེད། རིན་པོ་ཆེ་མཆོག་གིས་དགོན་པ་དབུ་འབྱེད་མཛད་སྒོར་གསུང་བཤད་གནང་བའི་ནང་དམིགས་བསལ་དུ་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅི་གསུང་བཀའ་སྒྲུབ་ཞུས་ཕྱིར་རྡོག་རྩ་ཆིག་སྒྲིལ་གནས་དགོས་པ་ཐོག་བཀའ་སློབ་འདི་ལྟར་གནང་སོང་། དཔེར་ན་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་ལོ་16་ནས་དཀའ་ལས་བརྒྱབ་ནས་ད་ལྟ་དགུང་ལོ་90་བར་དུ་ད་ཚོ་ང་ཚོ་བོད་པའི་གི་དོན་དག་ལ་ད་སྐུ་ལས་ཚད་མེད་བསྐྱངས་བསྡད་པ་རེད། ད་ལྟ་དགུང་ལོ་བོད་ནང་ན་མཐོན་པོ་རེད། དེ་ཡིན་དུས་ཀ་ལྷག་པར་དུ་ང་རང་ཚོ་ད་བོད་རིགས་ཡིན་ན་རེད། ད་ཅིག་ཚང་མ་ཅིག་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ཅིག་བྱེད་དགོས་པའི་དུས་ལ་ཕོག་བསྡད་པ་རེད་བསམ་གྱི་འདུག་དེ་ཡིན་དུས་ཀ་ལ་ཚང་མས་གི་དེ་བྱས་ང་ཚོ་ཁ་ནས་བཤད་བསྡད་པ་མ་ཡིན་པ་ཁ་ནས་ད་ཚང་མ་གི་དེ་ཡིན་ད་གསུང་བཤད་གནང་མཁན་བྱས་ན་ཚང་མས་གསུང་གི་རེད་དེ། ཡིན་ན་ཡང་གང་ལག་ལེན་ཐོག་ནས་སོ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 ་རང་རང་མི་རེ་ངོ་རེ་ནས་དགོངས་པ་བཞེས་བྱས་ནས་ཨ་ནི་འདིའི་ཐོག་ལ་ད་ཅིག་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བསམ། དེ་ཡིན་དུས། ཡང་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་འཇིགས་མེད་ལགས་ནས་དགོན་པ་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་བའི་ཐོག་འདི་ག་གསར་འགོད་པར་འདི་ལྟར་གསུངས་གནང་བྱུང་། དགོན་པ་འདི་རྩ་བའི་གསར་པ་ད་ལྟ་ཕྱག་བཏབ་པ་ཆགས་ཀྱི་ཡོད་མ་རེད། རྩ་བའི་2002་ཕྱི་ཟླ་དྲན་སོང་མི་འདུག་ཕྱི་ཟླ་ཟླ་ཚེས་འདི་ཕྱི་ཟླ་6་པའི་ཚེས་21་ཡིན་པ་ཡོད། གང་ལྟར་འདི་འདྲས་ཅིག་ནས་ཨ་ནི་ཕྱག་བཏབ་བྱས་ནས། འདིའི་རྗེས་ལ་ད་གང་ལྟར་ད་ལྟ་གང་ཡོད་པ་དེ་ཨ་ནི་མཁན་རིན་པོ་ཆེ་ཁོང་རང་གིས་གང་ལྟར་ཅིག་སྐུ་ལས་བསྐྱོན་བྱས་ནས་ལོ་མང་སྐུ་ལས་བསྐྱོན་བྱས་ནས་ཨ་ནི་དེ་འདྲ་ཞིག་འདི་ལ་བརྟེན་བྱས་ནས་ཨ་ནི་ད་རིང་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ཨ་ནི་དབུ་འབྱེད་དང་རབ་གནས་ལ་ཕེབས་པ་ཅིག་ཆགས་བསྡད་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ངོས་ནས་རྩ་བའི་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཆ་ཚང་གང་ལྟར་གཅིག་མཚུངས་ཀྱི་ གལ་ཆེན་པོ་བརྩི་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་སུ་བོན་པོའི་གྲོང་པ་15་ཙམ་ཡོད་པ་རེད་འདུག་ལ། ཡང་ལྷ་རྩེ་གཡུང་དྲུང་དགོན་དུ་ལ་དྭགས་ཡུལ་པ་ཁྲོད་ནས་ཀླུ་ཡི་ཆོ་ག་གནང་རྒྱུ་ཡི་གསོལ་འདེབས་ཞུ་བར་ཕེབས་མཁན་མང་པོ་བྱུང་གི་ཡོད་པ་མཁན་པོ་ལུང་རིགས་ཉི་མ་ལགས་ཀྱིས་གསུངས་བྱུང་། ལ་དྭགས་ས་གནས་སུ་བོན་གྱི་རིག་གཞུང་དང་ཆོས་ཐོག་སློབ་ཕྲུག་དང་ཉམས་ཞིབ་པ་གནང་བར་ཕེབས་མཁན་མང་པོ་ཡོད་པའི་གནས་སྟངས་འོག་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཕུགས་སུ་བོན་རིག་གཞུང་གཅེས་འཛིན་ཚོགས་པ་དང་མཉམ་ཟུང་འབྲེལ་དུ་བགྲོ་གླེང་དང་ལྷན་ཚོགས་སོགས་གོ་སྒྲིག་ཞུ་རྒྱུ་ཡི་ཐབས་ཤེས་གནང་རྒྱུ་ཡིན་པ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གྱི་སྐུ་ཚབ་རྒྱུན་ལས་སྤྱི་འཐུས་བསྟན་འཛིན་ཆོས་འཕེལ་ལགས་ཀྱིས་གསུང་བཤད་གནང་བའི་ནང་གསུངས་སོང་། ཉམ་པོ་ཉི་མ་ལེ་ནང་ཞལ་ཏ་ཆད་པེན་ཀ་མེ་ན་ང་ཞེ་ཞུས་པེན། ལ་དྭགས་ནང་སློབ་ཕྲུག་དང་ཉམས་ཞིབ་པ་མང་པོ་ཞིག་བོན་གྱི་ཆོས་དང་རིག་གཞུང་ཐོག་སློབ་སྦྱོང་སྦྱང་འདོད་ཡོད་མཁན་མང་པོ་ཡོད་པ་འདྲ་འདུག་དེའི་སྐོར་ཡོང་རྒྱུའི་དུས་ལ་བོན་རིག་གཞུང་གཅེས་འཛིན་ཚོགས་པ་དང་མཉམ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཁོང་ཚོའི་མཉམ་དུ་ཟུང་འབྲེལ་དུ་སློབ་གཉེར་འདུ་ཚོགས་རེ་ཡང་ཚོགས་འདུ་སོགས་གོ་སྒྲིག་ཞུ་རྒྱུ་ཡིན། ང་ཚོས་ཐབས་ཤེས་བྱེད་ཡ་ཐོག་མཁན་པོ་ལགས་ལ་ངས་ད་ལན་ཞུ་བ་ཕུལ་ཡོད། ཡང་ཁོང་རྣམས་ལ་ཡོང་རྒྱུའི་དུས་སུ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་རོགས་པ་བྱེད་རྒྱུ་ཡི་མུ་མཐུད་བློ་འགེལ་ཕུལ་གྱི་ཡོད། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་པ་ནི་སྨན་རིའི་ཁྲི་འཛིན་ཁྲོད་ད་ལན་ཐེངས་དང་པོ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཇོར་ཇ་མངའ་སྡེའི་ཨེཊ་ལན་ཊིག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་ཆེན་དུ་ཕྱི་ཟླ་9་པའི་ཚེས་3་ནས་6་བར་2024་ལོའི་བོད་ཀྱི་བདུན་ཕྲག་ཅེས་པའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་དང་། ད་ལོའི་བོད་ཀྱི་བདུན་ཕྲག་ཅེས་པའི་དུས་སྟོན་འདིའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་བསྟན་འཛིན་རྒྱ་མཚོའི་སློབ་ཡོན་ལས་འཆར་གྱི་སློབ་མ་ཐོག་མའི་གྲས་དགེ་བཤེས་ཐབས་མཁས་བློ་གྲོས་ལགས་དང་། དགེ་བཤེས་དགེ་ལེགས་རྒྱ་མཚོ་ལགས། དགེ་བཤེས་བློ་གྲོས་བཟང་པོ་ལགས་གསུམ་ཆེད་དུ་གདན་ཞུས་ཐོག་ད་བར་དགོན་སྡེ་ཁག་ནང་ཚན་རིག་སློབ་སྦྱོང་དང་། ད་ཆ་གཞིས་ཡུལ་མི་འདྲ་བའི་ཐོག་དགེ་འདུན་པ་ཚོས་ཞིབ་འཇུག་གནང་བའི་གྲུབ་དོན་ངོ་སྤྲོད་གནང་ཡོད་འདུག་འདི་ནི་བོད་ཀྱི་ལོ་རྒྱུས་ནང་བོད་པའི་དགེ་འདུན་པ་ཚོས་ཚན་རིག་ལ་སློབ་གཉེར་རིམ་པ་གནང་སྟེ། ད་ཆ་ཚན་རིག་པ་གཞན་དང་དཔུང་པ་མཉམ་གཤིབ་ཀྱིས་དཔྱད་པའི་གྲུབ་དོན་མཉམ་སྤྱོད་གནང་བཞིན་པ་འདི་ནི་བོད་ཀྱི་དགོན་སྡེ་ཁག་གི་ཚན་རིག་སློབ་སྦྱོང་གི་ཚད་གཞིའི་ལམ་བུ་དམིགས་བསལ་དུ་སླེབས་ཡོད་པའི་མཚོན་རྟགས་ཤིག་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཁས་དབང་འདི་འདྲ་མང་བཀའ་མོལ་གནང་དུས་སྐབས་སུ་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ནང་ལ་ཡོད་པ་ནང་བཞིན་གྱི་རླབས་ཆེན་པོ་འདི་འགྲུབ་ཀྱི་འདུག་དྲན་ནས་ང་རང་ཡིན་ན་ཞེ་པོ་དགའ་པོ་ཡོང་གི་འདུག་ཨ་མི་རི་ཀའི་ཇོར་ཇི་ཡ་མངའ་སྡེའི་ཨེཊ་ལན་ཊ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་ཆེན་དུ་སྤྱི་ཟླ་9་པའི་ཚེས་3་ནས་6་བར་གྱི་ཉིན་གྲངས་བཞི་རིང་། 2024་ལོའི་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་སྲུང་བརྩི་ཞུ་བཞིན་པ་དང་། ད་ལོའི་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་དེ་བཞིན་སྤྱི་ཟླ་9་པའི་ཚེས་3་ཉིན་ཨེ་མོ་རིའི་མའི་ཀལ་ཀོ་ལོས་འགྲེམས་སྟོན་ཁང་དུ་དབུ་འབྱེད་གནང་འདུག་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་དེའི་ཐོག་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་རྣམ་པས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་རྒྱུ་དང་། མང་ཚོགས་ལ་གོམས་འདྲིས་ཀྱི་ལེ་ཚན་ཞིག་གོ་སྒྲིག་གནང་ཡོད་པས། ཨེ་མོ་རི་ཁུལ་གྱི་མང་ཚོགས་ནས་དགའ་མོས་ཆེན་པོ་ཐོབ་ཡོད་པ། ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་ཆེན་གྱི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཟུང་འབྲེལ་འགན་འཛིན་འབུམ་རམས་པ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ཡུ་ནི་ཝར་སི་ཊི་གི་པྲོ་ཝོ་སི་ཡིན་པ་ཡིན་ནའི་རེད། དེ་མིན་པའི་འབྲེལ་ནས་ནས་ཁོ་རང་ཚང་མ་ལ་དཔེ་མཉེས་པོ་གནང་གི་རེད། དེ་འདྲའི་གི་ཅིག་ཕན་ཐོགས་ཡོད་དེ་ཚོ་གཟིགས་བྱས་ནས་རེད་པ། བྱས་ཙང་ང་ཚོ་ཡུ་ནི་ཝར་སི་ཊི་ངོས་ནས་ཧ་ལས་ཀྱི་རྒྱབ་སྐྱོར་ཆེན་པོ་ཡོད་རེད། འདུག་སེ་བཅར་ཐུབ་པ་ང་ཞེ་དྲག་དགའ་པོ་བྱུང་། 1998་ལོར་ཨེ་མོ་རི་གཙུག་ལག་སློབ་ཆེན་དང་འབྲས་སྤུངས་བློ་གསལ་གླིང་གི་བར་འབྲེལ་བ་བྱུང་ནས། 2010་ལོར་གསར་འཛུགས་གནང་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་བསྟན་འཛིན་རྒྱ་མཚོའི་སློབ་ཡོན་ལས་འཆར་ཐོག་ནས་ཐོག་མར་སློབ་སྦྱོང་གནང་བར་ཕེབས་མཁན་གྱི་དགེ་བཤེས་གསུམ་ད་རེས་དུས་སྟོན་འདིའི་ཐོག་ཕེབས་ཏེ། ཁོང་རྣམ་པས་ཞིབ་འཇུག་གནང་བའི་གྲུབ་དོན་ངོ་སྤྲོད་ཀྱི་བགྲོ་གླེང་གནང་གི་ཡོད་པ་དེ་ནི་ད་ལོའི་དུས་སྟོན་ཐོག་དམིགས་བསལ་གྱི་ལས་རིམ་ཞིག་ཡིན་འདུག་ཤེས་ཡོན་གྱི་ནང་ལོགས་ལ་ཁོ་བསླབ་གཞི་ནང་ལ་སླེབས་བསྡད་ཡོད་པ་སློབ་སྦྱོང་གནང་ཡས་ཀྱི། ད་དཔེར་ན་ཆ་བཞག་ན། སི་ལར་ནིང་ཡིན་པ་འདྲ་བྱས་ན་རྒྱལ་ཁབ་59་ནང་ལོགས་ལ་ད་སློབ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་སྐད་ཡིག་22་ནང་ལ་ཡོད་རེད། འདི་ག་གི་དགོས་མཁོ་ཆེན་པོ་རེད་བ། ཨ་ནི་འདིའི་མཉམ་དུ་ལ་ད་ལྟ་CBCD་ཡིན་པ་འདྲ་བྱས་པ་ཡིན་ན་ཡང་སྐད་ཡིག་བརྒྱད་ནང་ལ་ཡོད་པ་བྱས། ཨ་ནི་རྒྱལ་ཁབ་18་ནང་ལ་ཡོད་རེད། ཤེས་ཡོན་གྱི་ནང་ལ་སླེབས་རེད་ལབ་ན་དངོས་གནས་ཀྱི་ད་ཅིག་ཤེས་ཡོན་ནང་ལ་བཞག་ཡས་དེ་ཚོ་ལས་སླ་པོ་མ་རེད་བ། ཁོ་རིམ་པ་འགྲོ་ཅིག་མང་པོ་ཅིག་འགྲོ་དགོས་དགོས་རེད། དེ་འདྲའི་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་དགོངས་པ་འདི་དངོས་གནས་ཀྱི་ཕན་ཐོགས་ཡོད་པ་དང་དེ་འདྲའི་གི་དགོས་མཁོ་ཡོད་པ་མཐོང་ཡས་འདི་ད་ཧ་ལས་ཡས་ཀྱི་དངོས་གནས་ཀྱི་རྩ་ཆེན་པོ་ཅིག་དང་། ད་འདི་ངེད་ཀྱི་དངོས་གནས་ཀྱི་ད་གྲུབ་འབྲས་ཆེ་ཤོས་ཞུ་དགོས་རེད་བ། དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རང་ཚོས་ཀྱི་ཏོག་ཙམ་བོད་པའི་ལོ་གཞོན་པ་ཚོ་གི་ཐུགས་སྣང་གནང་དགོས་རེད་བ། ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་ཆེན་དུ་2001་ལོ་ནས་ཨེ་མོ་རི་བོད་ཀྱི་བདུན་ཕྲག་ཅེས་པའི་དུས་སྟོན་འགོ་འཛུགས་གནང་པ་ནས་བཟུང་། ད་བར་སློབ་གྲྭའི་སློབ་ཕྲུག་ཙམ་མ་ཟད། ས་གནས་ནང་བོད་ཀྱི་སྐོར་རྒྱུས་མངའ་རྩ་ནས་མེད་པའི་མི་རིགས་དང་མང་ཚོགས་ཚོ་ལ་ཡང་བོད་ཀྱི་རིག་གནས་དང་ཆོས་ལུགས་སོགས་རྒྱུས་མངའ་ཡོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུང་གི་འདུག་བོད་ཀྱི་བདུན་ཕྲག་ཅེས་པའི་དུས་སྟོན་དེ་ད་ཆ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་འཆར་ཅན་ལོ་ལྟར་གྱི་སྲོལ་རྒྱུན་གྱི་ལས་འགུལ་ཞིག་ཆགས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཀྱིས་ཕྱོགས་སྒྲིག་ཞུས་པ་ཡིན། ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་སྲིད་སྐྱོང་གི་ལས་ཁུངས་ནང་ལས་བྱེད་པ་ལིན་ཌ་སན་གྱིས་ རྒྱ་ནག་གཞུང་གི་ཆེད་གསང་ཉུལ་གྱི་ལས་དོན་བྱས་པ་དང་། དེའི་ལན་དུ་རྒྱ་ནག་གཞུང་གིས་ཁོ་མོར་ཨ་མི་རི་ཀའི་ཌོ་ལར་ས་ཡ་མང་པོའི་དངུལ་དངོས་སྤྲོད་ལེན་བྱས་པའི་ནག་ཉེས་འོག་ཨ་མི་རི་ཀའི་དབུས་གཞུང་གིས་འཛིན་བཟུང་བྱས་ཡོད་པ་རེད། ལིན་ཌ་སན་ནི་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་སྲིད་སྐྱོང་གོང་མ་ཨན་ཀྲུ་ཀུ་མོ་དང་ད་ལྟའི་སྲིད་སྐྱོང་ལྕམ་ཀན་ཐི་ཧུ་ཅུལ་གཉིས་ཀའི་ལས་བྱེད་པ་བྱེད་མྱོང་ཡོད་པ་རེད། འདི་ལོ་ཕྱི་ཟླ་7་པའི་ནང་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ཀྱིས་ལིན་ཌ་སན་དང་ཁོ་པའི་བཟའ་ཟླ་ཁྲིས་ཊོ་ཕར་ཧུ་གཉིས་ཀྱིས་ཨ་མི་རི་ཀའི་ཌོ་ལར་ས་ཡ་3་ལྷག་གནས་པའི་སྡོད་ཁང་ནང་ཞིབ་འཇུག་བྱས་ཤིང་། ཁྲིམས་འགལ་གྱི་ལས་དོན་བྱེད་སྲིད་པའི་གནས་ཚུལ་བྱུང་མ་ཐག་ནིའུ་ཡོག་མངའ་སྡེའི་སྲིད་སྐྱོང་གིས་ལིན་ཌ་སན་ལས་གནས་ནས་ཕྱིར་འབུད་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་ཁྲིམས་ཁང་ནས་ལིན་ཌ་སན་ཐོག་གྱོད་འཛུགས་བྱས་པའི་ཁོངས་སུ། ཁོ་མོས་རྒྱ་ནག་དང་ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་ནིའུ་ཡོག་གི་དཔོན་རིགས་ཚོའི་དབར་ཐུག་འཕྲད་ཀྱི་མཐུན་རྐྱེན་བསྐྲུན་པ་དང་། རྒྱ་ནག་ལ་ཆབ་སྲིད་ཀྱི་སྐྱོན་བརྗོད་འགོག་ཐབས་བྱས་པ། དེ་བཞིན་ཐེ་ཝན་གྱི་ཚོང་ལས་པ་དང་ཆབ་སྲིད་མི་སྣ་དང་མངའ་སྡེའི་གཞུང་གི་སྲིད་སྐྱོང་དང་དཔོན་རིགས་ཚོའི་དབར་ཐུག་འཕྲད་བཀག་འགོག་བྱས་པ་སོགས་ཀྱི་ནག་ཉེས་བཙུགས་འདུག་ལ། ལིན་ཌ་སན་གྱིས་རྒྱ་ནག་གཞུང་ལ་ཕན་ཐོགས་ཀྱི་ལས་དོན་དེ་དག་བསྒྲུབས་པར། རྒྱ་ནག་གི་ངོས་ནས་ཁོ་མོ་དང་ཁོ་མོའི་བཟའ་ཟླ་གཉིས་ལ་ཌོ་ལར་ས་ཡ་མང་པོའི་དངུལ་དང་དངོས་པོ་སྤྲོད་ཡོད་པ་བརྗོད་འདུག་ལིན་ཌ་སན་ལ་རྒྱ་ནག་གཞུང་གི་སོ་ཉུལ་བའི་ནག་ཉེས་བཙུགས་པའི་གནས་ཚུལ་འདི་ནི་དུས་ཡུན་ཟླ་བ་གཅིག་གི་ནང་ཚུད་ཨ་མི་རི་ཀའི་གཞུང་གིས་ཨ་རིའི་ནང་གནས་སྡོད་རྒྱ་རིགས་ཀྱིས་རྒྱ་ནག་ལ་སོ་ཉུལ་བ་བྱེད་བཞིན་པའི་ནག་ཉེས་བཙུགས་ཏེ་འཛིན་བཟུང་བྱས་པའི་མི་སྣ་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ལིའུ་ཕེང་ཡུ་ཡིས་འདི་སྐོར་ཞིབ་ཕྲ་ཤེས་རྟོགས་མེད་ཚུལ་དང་། ཉེ་བའི་དུས་ཚོད་ཀྱི་ནང་ཨ་མི་རི་ཀའི་གཞུང་དང་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གི་སོ་ཉུལ་བའི་གནད་དོན་ཤུགས་ཆེ་འཆར་བཞིན་པ་མང་པོ་ཞིག་བདེན་པ་མིན་པའི་ར་སྤྲོད་བྱུང་ཡོད་པ་རེད་ཅེས་བརྗོད་འདུག་ལ། དེ་བཞིན་ཁོང་གིས་རྒྱ་ནག་གཞུང་གི་ངོས་ནས་ཕྱི་སྡོད་རྒྱ་མི་ཚོས་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ལ་སྲུང་བརྩི་དགོས་པའི་ལངས་ཕྱོགས་བཟུང་གི་ཡོད་པ་བརྗོད་དེ། རྒྱ་ནག་ལ་དམའ་འབེབས་ཆེད་དམིགས་པའི་གཞི་རྩ་མེད་པའི་རྒོལ་རྡུང་གི་བྱ་སྤྱོད་ཁག་ལ་མཐའ་གཅིག་ཏུ་ང་ཚོས་ངོ་རྒོལ་ཡོད་ཅེས་བརྗོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། ཕྱི་ལོ་2023ཟླ་བ་4་པའི་ཚེས་3་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རིགས་མཇལ་བཅར་བ་ཁག་ཅིག་ལ་བྱམས་བརྩེ་གལ་ཆེན་ཡིན་པའི་སྐོར་བཀའ་སློབ་ལམ་སྟོན་འདི་ལྟར་སྩལ་གནང་མཛད་འདུག། རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡ། ང་ཚོ་བཙན་བྱོལ་བ་ཟེར་ཉམས་མང་པོ་ཡོད་རེད་པ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དོ་སྣང་གསར་པ་འདི་དེ་ཡ་གཅིག་གིས་དང་ཨ་ནི་གཅིག་ངའི་མིང་རུ་ཁོའི་ཏཱ་ལའི་བླ་མ་ཟེར་ལབ་དུས་ཙ་ནས་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དེ་ངས་ཅིག་ཆགས་འདུག་ག། བྱས་ཙང་ང་ཚོ་བོད་པ་ཅིག་སོ་སོའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེ་པོ་འདི་འདྲའི་ཞིག་ཡོད་པ་ཡིན་དུས་ཙ་ནས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་པ་ཚོ་ལ་ཡང་མཐོང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོ་སེམས་ལ་ང་བོད་པ་ཡིན་བསམ་པ་དེ་སྤོབས་པ་བྱ་བྱས། ཤེས་སོང་ཨ། ཨ་ནི་བོད་པ་ཡིན་པའི་རྟགས་མཚན་རུ་ཁོ་ལ་སེམས་པ་བཟང་པོ་དགོས་པ་རེད། ཤེས་སོང་ཨ། ཅིག་སེམས་བཟང་པོ་ཅིག་གིས་ཨ་ནི་དེའི་ཐོག་ལ་ཨ་ནི་བོད་ཀྱི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བྱས་པ་དེ་ཚོའི་ཐོག་ལ་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱས་བཞག་བྱུང་ན། ཨ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་འདི་ཡི་དེ་སྤོབས་པ་བྱེད་ཆོག་ཆགས་བསྡད་ཡོད་རེད། ཤེས་སོང་། སེམས་སྐྱིད་པོ་བྱེད་སྡོད་ཨ། ཨ་ནི་ངས་ཡི་དེ་བོད་པ་ཚོས་འགོ་ཁྲིད་བྱེད་འདུག་བསྡད་ཀྱི་ཡོད་རེད་ལ། ཕལ་ཆེར་ད་ད་དུང་ལོ་15 20ཅིག་ང་བསྡད་ཀྱི་རེད། ཨ་ནི་ཁྱེད་རང་ཚང་མ་ལོ་སེམས་སྐྱིད་པོ་བྱེད། ཨ་ནི་སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་བྱས་བྱས་ཨ་ནི་སེམས་བཟང་པོ་ཅིག་གི་མི་ཞིག་བྱེད་ཨ། བོད་པ་ཟེར་ལབ་དུས་བསམ་པ་ངན་པོ་ཅིག་གིས་མ་བརྩི་ཡ་ཅིག། བོད་པ་ཟེར་ལབ་དུས་ཁ་ནས་གད་མོ་བགད་ཀྱི་ཡོད་རེད་ལ་སེམས་ནས་སེམས་པ་བཟང་པོ་བྱེད་ཡ་ཅིག་གི་ཤེས་སོང་འདུག་བྱེད་ཨ། དེ་ད་ག་ཡིན། རྣམ་པ་ཚོ་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།